ཡིག་ཆ་ཇི་སྲིད་ལ་སླར་ཡང་དགག་པ་དང་འབྲེལ་བའི་ཐོག་ནས་ཞུ་བདེ་བ་གཅིག་ལ། ད་ང་ཚོ་འདི་ནང་དབྱིན་ཇིའི་མཁས་པ་ཞེ་པོ་ཡིན་ལབ་དགོས་རེད། གྲོས་ཚོགས་ར་བའི་མདུན་ནང་དབྱིན་ཇིའི་ཚིག་བེད་སྤྱོད་གཏོང་ན་ངེས་པར་དུ་དཔལ་ལྡན་ཚོགས་གཙོ་ལ་བཀའ་འཁྲོལ་ཞུ་ནས་མ་གཏོགས། དེ་དབྱིན་ཇིའི་ཚིག་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། དེ་ཚོ་རྒན་པ་དེ་ཚོ་ཤེས་ཀྱི་ཡོད་ཀྱི་རེད། དེ་ཡིན་དུས་ངེས་པར་དུ་དཔལ་ལྡན་ཚོགས་གཙོ་གིས་སྟངས་འཛིན་གནང་དགོས་རེད་ཞུ་ཡ་གཅིག་དེ་ཡིན། གཉིས་ནས་ད་གཞན་པ་ཁ་ཤས་ཞུ་གི་ཡིན་དེ་ཞུ་འདོད་མེད། ཡིན་ན་ད་ད་རེས་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་པ་ཡིན་ན། དོན་ཚན་5་པའི་གི་ཞུ་བའི་ཡིག་ཆ་39་པ་དེ་དེ་ལ་རྩིས་མེད་གཏོང་ཡིན་ཟེར་གོ་རེད། ད་སྤྱིར་བཏང་ཁོ་རང་ག་དུས་ན་དེ་ནས་བཤད་བསྡད་མཁན་རེད། ཁྲིམས་དང་སྒྲིག་གཞི་ཞེ་དྲག་མ་ཤེས་མཁན་ཞིག་མགོ་ཞེ་དྲག་མ་ཚོས་ག་དུས་ནས་བཤད་བསྡད་མཁན་རེད། འདི་ནང་དོན་ཚན་གསུམ་ཡོད་རེད། རྣམ་པ་ལྷན་རྒྱས་ཀྱིས་ང་ལས་ཀྱང་མཁྱེན་རྒྱ་ཆེ་རེད་བ། ཡིག་ཆ་39་པ་དེ་ཁྲིམས་ལུགས་དང་ག་རེ་འགལ་བ་འདུག་ཁྲིམས་ལུགས་ཀྱི་ཆག་སྒོ་ག་བ་འདུག་གསལ་བཤད་བྱེད་ཤོག་གཅིག་དེ་ཡིན། གཉིས་ནས་གཉིས་པ་དེ་ཆབ་སྲིད་དབང་འཛིན་གྱི་བཀའ་ཟེར་བ་རེད། ཡིག་ཆ་39་ཆབ་སྲིད་དབང་འཛིན་བཀའ་དང་ག་བ་འགལ་འདུག་ད་ག་ནང་བཞིན་གྱི་སྒྲིག་གཞི་དེ་གསུངས་ཡོད་རེད། ཡིག་ཆ་39་པ་སྒྲིག་གཞི་གི་ཆག་སྒོ་ག་བ་ཡོད་རེད། དེ་ཚོ་གསལ་པོ་གསུངས་བྱུང་། དེ་ཚོ་མགོ་མ་ཚོས་ནས་ཞེ་དྲག་མ་བཤད། ད་དུས་འདི་ལས་ཀྱང་མགོ་མ་ཚོས་ན་དབྱིན་ཇིའི་ནང་འདུག་བ། འདི་ཚོ་གསུམ་དེ་དབྱིན་ཇི་གི། བྱས་ཙང་ཡིག་ཆ་39་པ་ཡིག་ཆ་ཞེས་པ་དེ་ཁྲིམས་ལུགས་དང་ག་བ་དང་མཐུན་འདུག་ག་བ་དང་འགལ་འདུག་ཆབ་སྲིད་དབང་འཛིན་གྱི་བཀའ་དང་ག་བ་འགལ་འདུག་སྒྲིག་གཞི་ག་དང་འགལ་འདུག་ཡིན་ན་འདི་སྒྲིག་གཞི་རེད་བསམ་གི་ཡོད་ས་རེད། ནོར་ད། གཅིག་དེ་ཡིན། གཉིས་ནས་ད་ད་རེས་གང་ལ་ཞུ་དུས་བཀུར་འོས་གཅིག་གསུངས་ཚར་སོང་། འཁྲུན་བཤད་དེ་ཚོ་སྡེབ་གཅིག་ཏུ་འཕོ་འགྱུར་གཏོང་ཡ་ཡོད་མ་རེད་ཟེར་གསུངས། སྐད་གསུང་མཐོན་པོའི་སྒོ་ནས་རྒྱ་རྩེ་ཚད་མའི་ལུང་ཡིན་མདོག་མདོག་བཤད་ནས། བསྐྱར་ཞིབ་ཐེངས་25་མ་བྱས་པའི་སྔོན་ལ་འཁྲུན་བཤད་པ་གཅིག་མ་གཏོགས་ཡོད་མ་རེད། སྐབས་དེ་དུས་འཁྲུན་བཤད་པ་གཅིག་དེ་འཕོ་འགྱུར་གཏོང་ཆོག་རེད། སྡེབ་གཅིག་ལ་གཏོང་ཆོག་རེད། སྐབས་དེ་དུས། ད་དེ་དུས་འཁྲུན་བཤད་པ་གཅིག་མ་མེད་པའི་སྐབས་ལ་སྡེབ་གཅིག་ལ་འཕོ་འགྱུར་གཏོང་ཆོག་གོ་ན་ད་ལྟ་ག་རེ་བྱས་ནས་བཏང་ཆོག་གོ་མ་རེད། རིག་པ་མགོ་མཚུངས་རེད་བ། དོན་ཚན་29་ནང་ལ་དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་ཤག་གང་ཚ་སྡེབ་གཅིག་ལ་འཕོ་འགྱུར་གཏོང་ཆོག་གོ་བ་རེད། དེ་ད་ལྟ་ག་རེ་ཀྱང་བཏང་ཆོག་གོ་བ་མ་རེད། དེ་ཚོ་རིག་པ་རིགས་འགྲེ་ག་བ་གནང་གི་ཡོད། གཅིག་དེ་ཡིན། གཉིས་ནས་དོན་ཚན་54་གི་ནང་ལོགས་ལ་དམ་དྲག་དེར་བྱས་ནས་ག་རེ་ཡོད་རེད་བཤད་སོང་། སྐབས་དེ་དུས་ད་ལྟ་ག་རེ་ཟ་སྐབས་16་གི་འཛིན་སྐྱོང་མིང་འཁུར་བ་དེ་སྐབས་དེ་དུས་ཚོགས་གཙོ་རེད། ད་ལྟ་གྲོས་ཚོགས་ར་བ་འདི་ནང་ཡོད་རེད། ཚོགས་གཙོ་རེད། སྐབས་དེ་དུས་དྲི་བ་དྲི་མཁན་སུ་རེད། ད་རེས་གང་ལ་རྩིས་ཞུས་སོང་ཨ། སྤྱི་ཟུར་འབའ་པ་སྐལ་བཟང་རྒྱལ་མཚན་གྱིས་དྲི་བ་དྲིས་པའི་སྐབས་ལ་སྐབས་དེ་དུས་ལན་འདེབས་བྱས་གསལ་པོ་བཤད། སྙིང་རྗེ་བདེན་ཚིག་སྙིང་རྗེ་ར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 ེ་ཡོད་བསྡད་པ་ད་ལྟ་གྲོས་ཚོགས་ར་བའི་མདུན་ནས་འཛིན་སྐྱོང་གི་མིང་འཁུར་བ་དེ་རེད། དེའི་གསལ་བཤད་བྱས་ཡོད་རེད། དེ་བྱས་པ་དེ་ངེད་ཀྱིས་ཅིག་ཧོན་ཚད་བྱས་ནས་བཤད་པ་མ་ཡིན་པ། གྲོས་ཚོགས་ར་བའི་གི་སྡིངས་ཆའི་གི་ལོ་རྒྱུས་ནང་ལྷག་བསྡད་ཡོད་རེད། སང་ཉིན་སྤྱན་འབུལ་ཞུ་དགོས་ན་ཆ་ཚང་ཉར་ནས་ཡོད་བསྡད་ཡོད། ད་དེ་གསལ་བཤད་ག་རེ་བྱས། གྲོས་ཚོགས་ར་བའི་མདུན་ལ་སྐབས་དེ་དུས་ཀྱི་ཚོགས་གཙོ་སྟངས་འཛིན་བྱེད་མཁན་གྱི་གྲོས་ཚོགས་ར་བའི་མདུན་ནས་ཡོད་རེད། ཁོ་རང་དོ་བདག་གི་གསལ་བཤད་བྱས་ཡོད་རེད། སྐབས་དེ་དུས་འཕོ་འགྱུར་གཏོང་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་འཛིན་སྐྱོང་བཙུགས་མི་དགོས་པ་སྐབས་དེ་དུས་གསལ་བཤད་བྱེད་མཁན་མདུན་ལ་བཞུགས་བསྡད་ཡོད་རེད། གཅིག་དེ་ཡིན། དེ་དང་འབྲེལ་བའི་ཐོག་ནས། འཁྲུན་བཤད་པ་ཡར་ཐད་ཕེབས་མཁན་ཡོད་མ་རེད་ཟེར་གསུངས་ཡོད་རེད། འཁྲུན་བཤད་པ་ཕེབས་མཁན་ཡོད་མ་རེད། ག་རེ་བྱས་ནས། འཁྲུན་བཤད་པ་སྐབས་དེ་དུས་མདུན་ནས་ཕུད་ནས་བཟུང་སྟེ་ཕྱོགས་བཞི་མཚམས་བརྒྱད་ནས་ད་གོ་ད་ཐག་འདྲ་ནས་ཁ་པར་གཏོང་སོང་བ། དྲུང་ཆེ་ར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 ེ་ལ་ཁ་པར་གཏོང་འདུག་བ། དེ་དུས་རིགས་མཚོན་པའི་གནས་མི་སྣ་ཁ་ཤས་ལ་འདི་འོས་པ་འདུག་གསུངས་སོང་ལ་ཁ་པར་གཏོང་འདུག་བ། སྦྲག་སྒོ་འདུག་བ། དེ་ཞུ་གི་ཡོད། ད་དེ་དུས་ཅིག་དཔལ་ལྡན་ཚོགས་གཙོ་མཆོག་སྐར་མ་གཅིག་ད་ལྟའི་གོང་ལ་གཅིག་བཟོས་དུས། བཀའ་དྲུང་ཡིན་ཟེར་མཁན་འདྲ་བོ། ཡི་གེ་མཁས་པ་ཡིན་ཟེར་མཁན་འདྲ་བོ། ངོ་དེབ་ནང་ག་དུས་ཡིན་ན་ཡིག་ནོར་རེ་ཟེར་བྲིས་བསྡད་མཁན་དེ་གི། སྐབས་16་གི་ཡིག་ཆ་39་པ་དེ་སྐབས་16་རེད། ད་ད་ལྟ་སྐབས་17་པའི་གི་དེ་འདྲའི་སྟངས་འཛིན་བྱས་ན་འགྲིག་མི་འདུག་བཤད་སོང་། གྲོས་ཚོགས་ར་བའི་མདུན་གྱི་དེ་སྐབས་དང་པོ་ནས་ཇི་སྲིད་ཁོ་མ་ཐུག་བར་གྱི་གྲོས་ཚོགས་ར་བའི་མདུན་གྱི་བདག་པོ་རྒྱག་འགྲོ་དགོས་རེད་མ་གཏོགས་སྐབས་རེ་རེ་རེ་དང་ཕར་གཡུག་སྐབས་རེ་རེ་འགྲོ་ཡ་ཡོད་མ་རེད། དེ་འདྲའི་བྱས་ན་ད་དུང་ཡང་ཁྲི་གི་དབང་སྒྱུར་དང་བཀའ་དྲུང་བྱེད་ཡ་དེ་སྟོང་པ་འགྲོ་བཞག་ཟེར་ཞུ་ཡ་ཡིན། དེ་ཡིན་དུས་གྲོས་ཚོགས་ར་བའི་མདུན་ནང་གཏན་འབེབས་བྱས་པ་དེ་གྲོས་ཚོགས་ར་བའི་འཐུས་མི་གི་འགན་ཁུར་ནས་འགྲོ་དགོས་རེད་ཟེར་ངས་དེ་ཞུ་ཡ་ཡིན།